བཀྲ་ཤིས་བདེ་ལེགས། ད་རེས་ངེད་ཀྱི་བརྙན་ཐུང་འདི་ད་རེས་ཟླ་བ་ཀལ་གྷ་རི་ནང་ལོགས་ལ་ཡ་ད་དེ་རིང་ག་ནས་ག་འདྲས་ཅིག་ཉི་མ་གཅིག་ག་འདྲས་འགྲོ་ཟེར་ཅིག་བཟོས་ན་བསམ་སོང་། ད་རེས་འདི་ཉི་མ་འདི་ལ་ཡ་ག་རེ་ག་རེ་ཐུག་ཀྱོག་དང་ག་རེ་ག་རེ་ཆགས་ཀྱོག་དེ་འདྲས་ཅིག་བི་ཌིའོ་ཅིག་ད་བཟོ་མཁན་ར་ཞིག་འཕྲོད་སོང་། ཀལ་གྷ་རི་ག་འདྲས་བྱས་མེད་གཟིགས་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ད་རེས་གཟའ་ཉི་མ་རེད། སྤྱིར་བཏང་གི་ད་ང་ཕྲུ་གུ་ལེན་ག་འགྲོ་བསྡད་ཡོད། བོད་པ་སློབ་གྲྭ་དེ་སྔོན་ནས་ང་བོད་པ་སློབ་གྲྭ་ཞོགས་ཀས་ཕར་སྐྱེལ་ཚར་རེད། ད་ང་འདི་བྱས་ལ་ནི་ད་ནི་རེན་ཌམ་ཞིག་ད་ག་ཅིག་ད་རེས་སློབ་གྲྭ་ཚར་ནས་ནི་ག་རེ་ག་རེ་ཡོད་མེད་དེ་ཞིག་ཀྲང་ཀྲང་དུ་ཏིས་ཏིས་ཞིག་པར་བརྒྱབ་དེ་འདྲ་ར་དེ་བཟོས། ཨ་ནི་དེ་འདྲ་ར་བྱས་ཡིན། ཨ་ནི་ད་རེས་ཡིན་བརྙན་ཐུང་དེ་འདྲ་ར་བཟོས་ཡིན་ར། ཨ་ནི་ད་དེ་ད་ག་ཟེར་དེ་རེད། མཚམས་མཚམས་ཡང་ཅིག་ཡོད་ར། ད་སྤྱིར་བཏང་རྒྱུན་དུ་ག་འདྲས་ཡོད་མེད་དེ་འདྲ་སྐོར་ལ་ཡང་ཅིག་བཟོས་ན་ཡང་ཅིག་ག་ལ་ཡང་ཅིག་ཀོན་ཊེན་ཊི་ར་ཆགས་པ་མ། ཀོན་ཊེན་ཊི་ར་ཆགས་པ་མ་འདི་ག་ཨ་ནི་ད་དེ་འདྲ་ར་རེད། ཨ་ནི་རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། མ་རེད། ཁ་ཤས་ང་ལ་བརྙན་ཐུང་བཟོས་ནས་མི་མང་པོ་ཅིག་ཁ་ཤས་བརྙན་ཐུང་དགའ་པོ་བྱེད་མཁན་མང་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཁ་ཤས་ནི་ཡང་ཅིག་སྐྱོན་འདོན་ཡ་དེ་རེད་འདུག་ཁོ་འགྲོ་སྟངས་རོ། མ་དགའ་མཁན་ག་དུས་ནས་སྐྱོན་འདོན་གི་རེད། ཁོ་ཆོས་ཉིད་རེད། དེ་གས་བྱས་མཁན་ཡོད་མ་རེད། ཁོ་དགའ་གི་ཡོད་མ་རེད། མ་དགའ་ན་གས་བྱས་ཡོད་མ་རེད། དེ་གས་ཨ་ནི་ཀོ་མེན་འདྲ་ཅིག་ག་རེ་མཆན་འདྲ་ཅིག་བྲིས་ན་མི་མཆན་དང་པོ་ནས་སེམས་པ་ལ་ཡང་ཅིག་བསམ་བློ་སྡུག་ཅག་ཅིག་མ་བྱེད་ཡོད་མ་རེད། སྐྱོན་ག་རེ་འཚོལ་དང་སྐྱོན་ག་རེ་སྟོན་དགོས་ག་རེ་འགྲོ་དེ་འདྲས་ཀྱི་ད་ཅིག་ཕ་ར་ས་བྱེད་ཀྱི་ད་ཅིག་དང་པོ་ནས་བསམ་བློ་འདི་མ་གཏོགས་མེད་ར། རྣམ་དཔྱོད་སྐོར་འདི་མ་གཏོགས་མེད་ར། དེ་ལ་གས་བྱས་ཡོད་མ་རེད། དེ་གས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་ཅིག་ཅིག་ཨ་ནི་དགའ་ཚོར་བྱེད་མཁན་དེ་ཚོ་ནི་དངོས་གནས་ཁོ་རང་ལ་དགེ་བ་ཡོད་རེད་ར། ང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཡིན་ན་བས་ཅིག་གི་ལམ་འགྲོ་འགྲོ་བྱེད་ཀྱི་རེད་བ། ཅིག་གི་དེ་འདྲས་རེད་བ། ད་མི་ཟེར་མཁན་དེ་ག་དུས་ཡིན་ནའི་རྣམ་དཔྱོད་དེ་བཟང་སྤྱོད་ཀྱི་རྣམ་དཔྱོད་དེ་དཔེ་གལ་ཆེན་པོ་རེད་དོ། ང་ཚོ་དངོས་གནས་ག་རེ་མོ་ག་རེ་ཡིན་ན་སྣང་བ་འགྲོ་ན་མ་འགྲོ་ན་གང་ལྟར་སྙིང་རྗེ་བྱང་ཆུབ་སེམས་ཀྱི་སེམས་པ་དེ་འཁྱེར་ཐུབ་ན་ཨ་ནི་སྙིང་རྗེ་ཕ་ཆོས་དེ་ཡག་པོ་ཡོང་ཞེས་སྨོན་ལམ་འགྲོ་རྒྱག་སོང་ན། སུ་དགའ་གི་ཡོད་ན་མེད་ན་གང་ལྟར་ཅིག་ཁྱོད་རང་གི་ཐོག་ནས་དགེ་བའི་བཤེས་གཉེན་ཡག་པོ་ཞིག་གྲུབ་ཐུབ་ར། དེ་འདྲས་ངས་ཡག་པོ་གཏོང་གི་འདུག་ར། དེ་བྱས་ནས་ཇོ་ལོ་མོ་ལོ་ད་དེ་ད་ག་ས་ག་ཟེར་ན། ང་ཚོ་དེ་བི་ཌིའོ་དེ་བཟོས་བྱས་ཚར་དེ་རྗེས་ལ་ཨ་ནི་ཀོ་མེན་དེ་འདྲ་བྲིས་མཁན་དེ་མཐོང་གི་འདུག་ཀོ་མེན་དེ་བྲིས་ཀྱང་ཁ་ཤས་སྙིང་རྗེ་ཚོགས་མ་ཚོགས་ཁྱོད་མི་རྒྱ་དེ་འདྲའི་སྐད་ཆ་དེ་འདྲའི་ལབ་ཀྱི་འདུག་ཅིག་ཁ་ལོ་ད་ཅིག་སྐྱོན་མ་རང་ནི་ད་སྐྱོན་ཚད་ནི་ངས་བྱས་བ་དེ་འདྲའི་ཁ་ཤས་དེ་འདྲའི་འདུག་སྙིང་རྗེ་ད་དེ་ཚོ་རོ་སྙིང་རྗེ་ད་ཁ་ཅིག་བ་ད་ཅིག་ཟ་ཐང་ཐོག་ཐང་ནས་འགྲིག་མི་འདུག་ཟེར་འགྲོ་ཅིག་དུག་ལོག་གོན་ན་ཚོན་བཏང་ན་ཚོན་དེ་འགྲིག་མི་འདུག་ཟེར་འགྲོ་དེ་འདྲའི་སྐྱོན་དེ་འདྲའི་འདོན་གི་འདུག་དེ་བྱས་ནས་ཨ་ནི་ཅིག་ག་ལོར་ད། དེ་ཕྱི་ནས་ཆོས་ཡོད་མ་རེད། སོ་སོ་སྐྱིད་པོ་མེད་མི་སྐྱིད་པོ་མེད་པ་ཆགས་འགྲོ་གི་རེད། ད་ལྟ་སྤུ་གུ་ལེན་ཡར་འགྲོ་གི་ཡོད། ད་ལྟ་ངའི་བུ་དེ་བཀྲ་ཤིས་སྟོབས་པོ་བསམ་སོང་བ། བཀྲ་ཤིས་སྟོབས་པོ་ཁྲིད་འགྲོ་ཡ་ཡིན། ཨ་ནི་ལྟ་གི་ལ་ཡ་ན་ན་བ། ཅེར་ཅེར་ཡོང་། ད་ཉི་མ་གཅིག་ལ་ད་རེས་ངས་ཨུ་བར་བཏང་ཡག་རེད། སྤུ་གུ་སློབ་གྲྭ་སྐྱེལ་དགོས་རེད། དེ་ནས་ཉོ་ཆ་རྒྱག་ག་འགྲོ་དགོས་རེད། ད་འདི་ཚང་མ་མཉམ་དུ་རེད། ད་ཉི་མ་གཅིག་ནང་ལ་ཚང་མ་ཨབ་ཊུ་ཌེཊ། སྤུ་གུ་སློབ་གྲྭ་སྐྱེལ། སྤུ་གུ་ལེན་ཡས། དེ་ནས་ཨུ་བར་སོ་སོ་ལས་ཀ་བྱས། དེ་ནས་ཡང་ཉོ་ཆ་རྒྱག་དེ་ནས་ཡང་གཅིག་གིས་སྤུ་གུ་དེ་ཚོ་སྐྲ་གཏུབ་པར་འགྲོ་ཡས། ཚང་མ་དེ་ད་རེས་འདི་ནང་ལ་ཡོད་རེད་བ། དེ་ནས་ཚང་མ་སྤྱིར་བཏང་གི་ད་ང་ཚོ་ག་རེ་རེད། ཉི་མ་གཅིག་གི་དུས་ཚོད་དེ་ལ་དུས་ཚོད་ག་འདྲས་བཏང་གི་ཡོད་འདི་སྐོར་ལ་ང་ཅིག་ཟེར་ཡིན། ཚང་མ་སྤྲོ་བོ་ཡོད་རེད་ཡོད། ཨོ་དེ་གཟའ་སྤེན་པ་དེ་སི་ཊེམ་པི་གྷ་རའུན་ཌ་ལ་ཨ་ནི་པིག་ཅར་འཁྲབ་མཁན་གྱི་དེ་འདྲས་ཀྱི་དུག་ལོག་འདྲ་མི་འདྲ་གོན་མཁན་དེ་འདྲས་ཀྱི་ཆས་གྱོན་ནས་ད་རེས་དེ་ཡང་ཅིག་པར་རིས་འདྲ་ཚུགས་ཀྱི་ཡོད་ས་རེད། དེ་གིས་ད་ལྟ་མང་པོ་ཞིག་དེར་ཕར་འགྲོ་སོང་། དུག་ལོག་འདྲ་མི་འདྲ་འཁྲབ་ཆས་འདྲ་མི་འདྲ། དུག་ལོག་ཅ་ལག་གློག་ཅ་དེ་པོ་ར་ཅ་ལག་དེ་པོ་ར་ལི་ཀུ་ཌེ་ཤན་རེད་ཤག་ཅ་ལག་གོང་ཁེ་བོ་བཙོང་ཡ་དེ། བྱས་ན་མ་ཡང་དེ་གློག་གི་ཅ་ལག་དེ་ཚོ་གོང་ཁེ་བོ་འདི་འདྲ་ཟིན་ཉེན་ཡོད་ན་དེ་བ་ཕན་ན་ཡག་པོ་ཡོད་ས་རེད། དེ་ལ་པོ་ར་གོང་བཅག་ཤག་ཅ་ལག་འདྲ་མི་འདྲ་འདུག་ད་དེ་ལ། མེ་ཏོག་དང་ཤིང་ཏོག་དང་བར་དུ་བའི་ག་རེ་རེད་དེ་ན་འདི། རྩ་དུ་བའི་དང་སྒོ་ལྕགས་དུ་བའི་དང་སོ་ར་དང་སྒོ་ལྕགས་དང་ཚང་མ་འདུག་ད་དེ། ལི་ཀུ་ཌེ་ཤན་ཆེན་པོ་ཞིག་ཚུགས་ཤག་བྱས་ན་མ་ལ་ཡང་ ཡང་ཏོག་ཙམ་རྒྱལ་རྒྱལ་ཡོད་མཁན་ཚོར་ཐུགས་ཕན་གསོས་ན་བསམ་ནས་ངས་གང་ཚུགས་བི་ཌིའོ་རྒྱག་ཡིན། ད་རེས་བི་ཌིའོ་དེ་ཀི་ལིབ་དེ་བཟོ་དགོས་རྒྱུ་མཚན་དེ་འདྲ་འདྲ་ཆགས་བསྡད་ཀྱི་འདུག་ར། འདི་ལ་ཅ་ལག་ཐག་པ་དང་ཀེམ་པིང་འགྲོ་ཡ་དང་ཅ་ལག་ཚང་མ་འདུག་ཞུ་ཡ་ཡིན། ཅ་ལག་ད་ལྟ་གང་བྱུང་མང་བྱུང་འདུག་ད་འདི་ནང་གཟབ་ལྡན་ཁོ་ར་འདུག་འདི་དེ་ཚོ་འོག་དེ་སྤུ་གུ་ཅ་ལག་འདྲ་མི་འདྲ་འདུག་ཟེ་རོ་ན་སྤུ་གུ་ཊོ་ཡི་སི་ཡིན་ན་ཊོ་ཡི་སི་འདུག་སྤུ་གུ་རྩེད་མོ་རྩེ་ཡ་ཅ་ལག་འདི་ཉོས་ན་ཁེ་པོ་རེད་ཤག་ད་འདི་ལ་ད་འདི་ཁེ་པོ་ཡོད་རེད། ལི་ཀུ་ཌི་ཤན་རེད་བ། ལི་ཀུ་ཌི་ཤན་ནང་ལ་ཅ་ལག་མ་ཚོང་རྒྱུ་དེ་འདྲས་ད་ཅིག་ཚང་མ་སྡེབ་ཚོང་བརྒྱབ་ནས་མི་གཅིག་ལ་བཙོང་སྟེ་མི་དེ་གིས་ད་དེ་གོང་བཅག་ནས་ཕར་བཙོང་ཤག་ཅ་ལག་དེ་སྤུ་གུ་ཊོ་ཡི་སི་མོ་ཊ་དང་ཚང་མ་འདུག་གོང་ཁེ་པོ་རེད་ད། རྩེད་མོ་རྩེ་ཡ་དེ་ཚོ། ཁ་ཤས་སྤུ་གུ་བར་ཐ་ཌེ་ཉན་པ་སྤྲད་ཡོད་ན་ད། ཅ་ལག་གོང་ཁེ་པོ་དེ་རེད་འདུག་ལ་ཡིན། ག་རེ་ཡིན་ནས་ཅ་ལག་གོང་ཆེན་པོ་སྤྲད་ནས་ཊོ་ཡི་སི་ཉོ་བ་ལས་དེ་གོང་ཁེ་ཡོད་ན་གོང་ཁེ་དེ་པེ་ཤ་གོ་གོང་ཁེ་སེབ་ར། ཊོ་ཡི་སི་འགྲོ་དགོས་ཟེར་ན་གོང་ཆེན་པོ་འདུག་འདུག་ལ་གོང་དེ་མོ་ཊ་ཆེན་པོ་དང་སྒོར་མོ་29་འགྲོ་རེད། 14་འགྲོ་རེད། འདི་འདྲ་རེད་འདུག་གཟིགས་གནང་དང་། ངས་ཟླ་བ་ཟན་ཆེན་རྣམ་པ་ལ་ཡང་ཕེབས་གནང་བསམ་ལབ་ཀྱི་ཡོད་འདུག་ཅ་ལག་འདི་ལས། ཅ་ལག་ནི་ཧ་ལམ་ཊོ་ཡི་སི་ནང་ཡོད་རྒྱུ་ཀམ་པ་ནི་ཚང་མ་གཅིག་པ་འདྲ་ཡིན་གྱི་རེད། དེ་འདྲ་འདྲ་ཡིན་གྱི་རེད་ད། ཕ་གིར་འགྲོ་ན་སྒོར་མོ་60་70་རྒྱག་ཡོད་རེད། བྷས་དེ་རེད། གོང་ཆེ་སྤྲད་མཁན་འགྲོ་ན་ཕར་ཕེབས་ན་འགྲིག་པ་རེད་ཟེར་གྱི་ཡོད་རེད། ཅ་ལག་འདྲ་མི་འདྲ་འདུག་ཟ་ཡས་དང་ཚང་མ་འདུག་ཐང་ལིང་དང་སྒམ་ཏེ་ན་རེད་འདི་བ། སི་ཊེ་ཤན་ནེ་རི་ཅ་ལག་ཚང་མ་འདུག་ག་རེ་དགོས་དགོས་འདུག་ད་ཀབ་གི་ལཱ་སི་བོ་ཏོལ་ཚང་མ་འདུག་ད་གཟིགས་རོགས་གནང་། ངས་དེ་རྐང་ཚན་ཆེ་ནང་མ་ལ་ཡ་ཅ་ལག་དེ་འདྲ་ཉོས་གོང་ཁེ་པོ་རག་ན་དེ་རེད་བ། འདི་ད་ལྟ་དེ་བཙོང་ས་དེ་ངས་རྗེས་ལ་ལབ་དགོས་ག་བ་ཡིན་མིན། འདི་ཐང་ལིང་ཆེན་པོ་དེ་འདྲའི་བཙོང་ཡས་འདུག་དེ་ཚོ་ལ་སྒོར་མོ་ག་ཚོད། སྒོར་མོ་6་རེ་ཞིག་རེད། སི་ཊིལ་ཀ་ཆེན་པོ་ཡག་པོ་དང་ཨ་ཏོ་ཙི་སང་། འདྲ་མི་འདྲ་འདུག་ད་ལྟ་མི་རྗེས་ཅ་ལག་འདི། གཟིགས་རོགས་གནང་ཅེས་གནང་བ། འདི་འདྲའི་169་འདི་འདྲའི་ཤག་དེའི་གསར་རྒྱག་འདུག་ད། དེའི་གསར་རྒྱག་འདུག་རེད་ཤག་ཌི་ཛའིན་ག་རེ་རེད་པ་ཞིག་དེ་169། སའི་ཛི་དཔེ་ཆེན་པོ་འདུག་ད་དེ་གང་ཟག་རེད། དེ་གང་དེ་མ་རེད་མོ། 169་ཤག་སབ་ལྡན་འདུག་སབ་ལྡན་སྒོ་རྩ་ལྡན་ད་ཚང་མ་འདུག་དེ་ཚོ་ལ་དེ་སྒོར་མོ། སྒོར་མོ་ག་ཚོད་རེད། དྲུག་རེད་དགུ་རེད་ཅིག་ཡིན་ས་རེད། སྒོར་མོ་དགུ་རེད་དྲུག་དེ་འདི་ཚོ་སྒོར་མོ་169། སབ་ལྡན་ཆེན་པོ་དཔེ་ད་ཕིཊ་12་གང་ཅིག་དེར་འདུག 12 by 8 འདྲ་བོ་ཡིན་ས་རེད། ཨ་ནི་ལ། ད་དེ་ནི་པ་གང་ཅི་མ་ཅི་འདུག་ད་མགོ་གི་པར་ད་དང་པོ་ར་དེ་ལ་འདུག་པར་ད་དེ་ཚོ་རེད། ད་པར་ད་དེ་ཚོ་སྒོར་མོ་15་རེད། ཝ་ཤི་རུམ་མེད་ན་ཧ་བ་ད། དེ་མགོ་པར་ད་དེ་ཚོ་སྒོར་མོ་14་རེད། ག་རེ་པར་ད་ཡང་མེད་ད། སྒོར་མོ་14་15་འདི་འདྲ་རེད་ཤག་འདི་མགོ་ལྕགས་དེ་ཚོ་ཡིན་ན་སྒོར་མོ་14་15། ལྕགས་པར་ད་ཚོ་མང་པོ་འདུག་པར་ད་དེ་འདྲ་མི་འདྲ་མང་པོ་འདུག་གཟིགས་རོགས་གནང་། ཅར་སྐལ་སྐལ་རེ་ཡོད་ངེས་ཚོ་ཞུ་གི་ཡོད། གོང་ཁེ་པོ་རེད་འདུག་ན། ད་ཅ་ལག་དང་ག་ནས་ལེན་ག་ནས་ལེན། ཅ་ལག་ཞེ་པོ་འདུག་འདི་ཆབ་ཁང་འདི་ཡིན་འདི་མ་རེད། ཆབ་ཁང་འདི་ཡིན་འདི་ད། ཆབ་ཁང་འདི་ཡིན་འདི། གོང་ཚད་གལ་ཆེ་མི་འདུག་འདི། འདི་ཆབ་ཁང་འདི་ཡིན་འདི། ཆབ་ཁང་འདི་ཡིན་ཡག་པོ་འདི་འདྲ། ཀ་ལར་འདྲ་མི་འདྲ་འདུག་ཆབ་ཁང་འདི་ཡིན་ད། འདི་ཆེན་པོ་འདུག་སྒོར་མོ་10་རེད་ཤག་ཆེན་པོ་ག་རེ་རེད། སྒོར་མོ་10་རེད་ཤག་གོང་དཔེ་ཁེ་པོ་རེད་ད་ནི། གཞན་དག་ཁ་སི་ཀོ་སོ་དང་ལ་སྒོར་མོ་20་30་འདྲ་བའི་གཏོང་ད། ག་རེ་རེད། འདི་ཚོ་སྒོར་མོ་15་རེད། སྒོར་མོ་4་རེད། ཆུང་ཆུང་དེ་སྒོར་མོ་4། འདི་དེ་མཉམ་འགྲོ་ཡོད་ཀྱི་ད་སྒོར་མོ་15་རེད། སབ་ལྡན། མཉམ་འགྲོ་ག་དེ་ཆབ་ཁང་ག་ཞིག་དེ་མ་ལ། ཨ་ནི་ཞལ་ལག་ཏིང་ངེ་གཉིས་དང་། སྒོར་མོ་15། ཡག་པོ་འདུག་ཁྱེད་རྣམ་པ་ལ་ཡང་སྐལ་གྱི་རེད། ཞུ་མཁན་ཚོ་ལ་ཡང་བསྟན་གྱི་ཡོད་དོ། གཟིགས་རོགས་གནང་། གོང་ཁེ་པོ་རེད་འདུག་ན། ཕེབས་ན་འགྲིག་གི་རེད་ཉོ་ག་སབ་ལྡན་མང་པོ་འདུག་ད་དེ་མེ་ཏོག་མེ་ཏོག་འདུག་མེ་ཏོག་ ད་དེ་ནི་པ་སྤོ་ར་རེད། དེ་ནི་ཡ་ད་ཅ་ལག་སྣ་མིན་སྣ་ཚོགས་འདུག་ད་ཆེན་པོ་ཞེ་པོ་འདུག་ད་འདི་མེ་ཏོག་འདུག་མེ་ཏོག་རྫུན་མ་ཡིན་དངོས་གནས། མེ་ཏོག་རྫུན་མ་སྒོར་མོ་3་དེ་འདྲ་ཤག་དེ་སྒོར་མོ་3་རེད་ད། སྒོར་མོ་3། ད་འདི་ལི་ཀུ་ཌེ་ཤན་རེད་བ། ཁོང་ཚོ་མགྱོགས་པོ་བཙོང་ཚར་བ་བྱེད་དགོས་རེད། དེ་མེ་ཏོག་རྫུན་མ། སྒོར་མོ་24་རེད་དེ། ཨ་ནི། ད་འདི་མེ་ཏོག་རྫུན་མ། ཌེ་ཀོ་རེ་ཤན་པིས། སྒོར་མོ་39་རེད། འདྲ་མི་འདྲ་འདུག་ད་དུག་ལོག་འདྲ་མི་འདྲ་འདུག་དུག་ལོག་དཔེ་མང་པོ་འདུག་ད་དུག་ལོག་འདུག་ད་ལག་པ་ཆག་ནས་ངོ་རྒྱག་ཉོ་སྲིད། ཨ་ནི་ཤིང་སྡོང་བ། ད་འདི་ཅ་ལག་སྣེ་འཛོམས་ཚང་མ་འདུག་ང་དེ་ག་རེ་གཅིག་ནང་འགྲོ་ཟེར་ན་ང་རང་ཡུ་ཊུབ་ཟེར་བྱེད་དེ་སྐད་ཆ་ང་ད་བཤད་དགའ་བོ་ར། སྐད་ཆ་བཤད་དེ་བློ་བཙོས་དེ་ལ་གོང་ཁེ་བོ་རེ་མཐོང་སོང་། སྒོར་མོ་15་འདྲ་རེ་ཤག་ད་ཨུ་སུར་དང་དེ་ཧ་པན་དང་འདྲ་མི་འདྲ་འདུག་ད་དངུལ་ལོར་རྒྱག་ན་རྒྱག་ཚོད་མི་འདུག་ད་དུག་ལོག་དང་གང་བྱུང་མང་བྱུང་འདུག་ཟེར་རོ་ན་ནན་ཇུ་ད་གསར་རྐྱང་རེ་ཤག་ཚང་མ། ཨ་མ་ད་དེ་ཧང་གོ་དེ་ཀོང་ཇོ་སོང་། ག་ཅོ་ད་དེ་ཧང་གོ་ད་ག་འདྲ་རིང་པོ་འདུག་ཧང་གོ་ནམ་བར་གོ་ཆོད་ས། ང་ཚོ་ལག་པ་གཅིག་ལག་པ་གཅིག་པུ་ར། འདི་ཧང་གོ་དེ། འདི་ཧང་གོ་དེ་གཅིག་པ་ན། ག་ཚོད་ནམ་བར་དཀོན་མཆོག་གསུམ་ཞེ་ན་ལ་ཧང་གོ་ནམ་བར་15་16་དེ་འདྲ་ཡིན་ས། བྱ་བ་ཡིན་ལ། དཔེ་རོ་དེ་འདྲའི་རྐང་པ་ཆེན་པོ་འདི་འདྲ་ཡོད་ད། ལྕགས་འདི་ནས་རང་ཕ་གི་རྩེ་དུ་པུ་ར་ལིག་ཏུ། བྱ་བ་ལ་ན། དཔེ་རོ་ད་ནས། འདི་འདྲ་མི་འདྲ་འདུག་ཧང་གོ་འདྲ་མི་འདྲ་འདུག་བུཊ་ད་བུཊ་རེད་འདུག་ད། དེ་སོ་ཀར་བུཊ། སྒོར་མོ་29་ཞིག་དེ། སྒོར་མོ་29་སོ་ཀར་བུཊ། ཇུ་ཏ་ཡི་འདྲ་མི་འདྲ་འདུག་ནའིཀ་བུཊ་རེད་འདུག་ད། ནའིཀ་ཤུ་ཟེར་འདུག་བོག་སིང་ཟེར་ཇུ་ཏ་འདྲ་ཞིག་འདུག་འདི་LED་ཡི་ད་ལྟ་དེ་བི་ཌིའོ་དེ་འདྲའི་བཟོ་མཁན་དེ་འདྲའི་གློག་དེ་འདྲའི་དགོས་ཡ་ག་ཞིག་འདུག་སྒོར་མོ་15་རེད་ཤག་ལི་ཀུ་ཌེ་ཤན་ཁེ་པོ་བཏང་འདུག་ར། ནམ་རྒྱུན་ནས་སྒོར་མོ་30་40་རེད་འདུག་ས་འགྲོ་བ་ལ་དེ། ཡང་དེ་ཕོན་ཟེར་མེད་དེ་འདྲའི་ཆུང་ཆུང་དེ་འདྲའི་ཕོན་ག་ཡི་ཟེར་མེད་དེ་འདུག་སྒོར་མོ་3་རེད་ཤག་སུམ་རྩེད་མོ་རྩེ་འདྲ་བོ་ཞིག་འདུག་འདིར་བེ་ཊི་རི་དང་འདྲ་མི་འདྲ་འདུག་ད་བེ་ཊི་རི་འདྲ་བོ་དང་ཐག་པ་འདྲ་བོ་དང་ཅར་ཇར་དང་ཚང་མ་སེལ་བཏང་ཤག་སེལ་བཏང་ཤག་ལི་ཀུ་ཌེ་ཤན་སུ་པར་སེན་ཊར་བྱེད་སྟངས། འདི་ནང་ལོགས་པོ་ར་ལི་ཀུ་ཌེ་ཤན་ཅ་ལག་རེད་ཤག་ཨ་མ་ནི་ཆ་ཆུ་ཚོད་9་པ་ནས་9་པ་བར་ནས་ཆ་ནས་བ་གཅིག་གསུང་རོགས་གནང་། ངའི་སར་པ་རའི་སི་ཡིན། ག་བ་ཡིན་ས་ལ་དེ་ས་ཆ། རྗེས་ལ་ངས་ལབ་ཆོག་ར་ག་བ་ཡིན། ཀེ་རེ་ཀེ་ཊི་ཨེན་ཌི་ཚོང་ཁང་ཟེར་རོགས་གནང་། ཡང་གི་ཊི་ཨེན་ཌི་ཚོང་ཁང་ནང་ལ་མོ་མེ་ཟ་ཡ་རིགས་དེ་ཞིམ་མདོག་པོ་རེད། ཀེག་འདྲ་བོ་དང་ཟ་ར་ཙམ་དེ་ཚོ་ཟ་ཡ་དེ་རྒྱ་མིའི་ཊི་ཨེན་ཌི། བྷ་རེན་ཌི། ཨིན་ཇི་བྷ་རེ་ཌི་འདྲ་བོ་ཡིན་ཡོད་ལ་ཕྱི་གི་བྷ་རེ་ཌི་འདྲ་བོ། རྒྱ་མི་དེ་ཚོ་ག་རེ་ར་བླུགས་བཞག་ཡོད་ན་གང་ཞིག་ཞོག་རོ་མོ་ཟ་ཡ་རིགས་དེ་ཚོ་རྣམ་པ་མཛེས་པོ་ཞིག་བཟོ་ཤེས་འདུག་རྒྱ་མི་ག་རེ་བླུགས་ཡོད་ན་ག་རེ་རག་མེད། ད་འདི་ཞིམ་པོ་ཡོད་མེད་ནི་བཟང་ངན་འདྲ་བོ་ཞིག་ཏེ་འདི་ད་ཉི་མ་ཟ་ཡ་འདྲ་མི་འདྲ་ད་དེ་རྒྱ་མི་ཁྱད་མཚར་ཞིག་བཟོ་ཤེས་ཡོད་ད་བཟོ་ཡོད་ན་རེད། འདི་ང་རྣ་བ་དཔེ་འགྲོ་འདི་བུ་རེ་གྲུབ་ཤེས་དེ་ཡང་ཉུང་མེད་ང་ཞིག་ལ་ཞིམ་མདོག་དང་། ཚོན་སྣ་དང་ཤིང་ཏོག་དང་སབ་ཇི་མེ་ཏོག་དང་ག་འདྲ་ཡོད་རེད། ད་རྒྱ་མི་གུང་ཁྲན་ཏང་ད་འདི་རྒྱ་མི་གུང་ཁྲན་ཏང་མ་གཏོགས་འདི་ཊི་ཨེན་ཌི་རེད། ཊི་ཨེན་ཌི་ལབ་ཡ་དེ་ཐེ་ཝན་གྱི་ཚོང་པ་རེད་དོ། ད་འདི་ན་ཟ་ཡ་རེད། ཨ་ནི་ཟེར་ར་ཞག་ལྟད་མོ་དང་ལས་མ་ཉམས་ན་དོ། ཡོད་ནི་ཞིག་ལ་གོ་མེད། ཁོང་ཚོ་རོ་རྒྱ་མི་འདྲ་མི་འདྲ་རེད། མེ་གི་ཐུག་པ་དེ་གཅིག་པུ་ཞིག་དེ་ལ་དེ་ཞིག་ཁྱེར་ཡོད། ད་ནམ་གཞན་དག་ནང་ཁོང་རྒྱལ་དགུ་རོགས་རེད། ད་རེས་གོང་ཆག་ཡོད་མེད་གང་ཞིག་མང་པོ་བཞག་ནོ། མེ་གི་ཐུག་པ། བུ་མོ་ཨ་ཙི་ད། ལྔ། ཏིང་ཤེ་ཧུ་ནེ་ཌར་ལན་སི། ཏིང་ཤེ་ཧུ་ཏེ་ཏོ་ཏེ་ཤེ། ཨ་རེ། སྒོར་མོ་ལྔ། གོང་ཁེ་བོ་ར་དེ། གཞན་དག་དེ་ནས་སྒོར་མོ་8་དགོས་རེད་འདུག་ད། མོག་མོག་འདི་དག་ཟིང་ཆ་རུ། ནང་ལོགས་ག་རེ་ཡིན་ག་རེ་ཡིན། འདྲ་མི་འདྲ། ཟ་ཡ་བཞེས་ཡ་རེད་ད། ག་རེ་ག་རེ་ཡིན་ཧ་གོ་ཡ་མེད། འདྲ་མི་འདྲ་ཡོད། འདི་གི་ག་རེ་ག་རེ། ཐུག་པ་དང་། མོ་ལྔ་ལྔ་འགྲོ་རེད་ཟེར་ཏེ། 488, 825 རེད་དོ། 825, $11། ཐུག་པ་འདྲ་མི་འདྲ་འདུག་ད་ག་ག་རེ་ག་རེ་ག་རེ། ད་དེ་ཐུག་པ་ཁ་ཚ་བོ་རེད་འདུག་ད་འགྲོ་བ་ཡོད་ས། ཨོ་སེ། དེ་749 རེད་ད་ཐུག་པ་དེ། ད་གང་དུ་ 569 ཟ་ངེས་མེད། 749, 13 རེད་ཤག་དེ་སུ་མེད་ཁ་ཚ་ལེགས་པ་ཅིག་ཐུག་པ་མང་ཨ་ཐུག་པ། ད་དེ་གཟུགས་པོ་ན་ཡ་རེད་ད་དེ་ཚོ་རེད་ཟ་ན་མ་ན། ཞོ་དང་པ་པ་རེད་ད། འདི་པུ་ར་སོ་ཡ་སོ་ཆུ། སོ་ཡ་སོ་ག་རེ་སོ་ཡ་སོ་ཆ་པ་རེད། ཨ་ད་མ་ཐུག་ཡ་ད་རེད། ཨ་ནི་ཁ་ལག་ཡི་ཐོག་ལ་ཤིང་ཏོག་ཇུས། རྒྱ་མིའི་ཁ་ལག་ལ། རྒྱ་མིའི་ཁ་ལག་འདྲ་མི་འདྲ་ཡོད་པ་དང་། ག་རེ་ག་རེ་ཡིན་ག་རེ་ག་རེ་ཡིན། ཏྲེ་ཏྲེ་བཏང་ཤག་ཨེ་འུ་མའོ་ཁྱེད་ཚོ་ཁ་ལག་དེ་འདྲས་ཉོ་ཆུ་ཆུ་དེ་འགྲོ། འབྲས་སྒོ་ང་ཚབ་ཅི་ཚང་མ་མཉམ་དུ་ཡོད་འདི་ཅི་ཡོང་གི་རེད་ཟེར་ད། རྒྱ་མིའི་ཁ་ལག་དང་དངོས་གནས་སེམས་ཟ་ཡ་བྱས་ནས་ད་ག་རེ་ག་རེ་ཡིན་ད་དེ་ཚོ། ལོ་11་དེ་ཚབ་ཅི་ཁྱེད་ཚོ་དེ་འདྲས་ད་ཤ་ཡིན། འདྲ་མི་འདྲ་ད་གོ་མོ། ཤ་ཤ། ཅུང་ཉུང་མ་ཅུང་། འདྲ་མི་འདྲ་དུ་ད་རེད། ཨ་ར་གོ་མོ་དྲུག་བྱེད་པ་ཡིན་ཨ་ཤོག་པ་རོ་ཞིག་ཨ་ར་ཨ་ར། 32ཞིག་དེ་སིལ་བུ་མ་སིལ་བུ་འགྲོ་བ་དེ་སིལ་བུ་ཞིག་ཉག་དང་འདྲ་མི་འདྲ་ནས་པ། དེ་ལས་ཅིག་འདི་ན་ཀོ་ཀོ་ནཊ་ཀོ་ཀོ་ནཊ་ཚང་མ་ཡོད་ས་ད་ན། རྒྱ་མི་ཞིག་ད་འདུག་ནས་པ་ཁ་ལག་ཟ་ས་རེད་ཤག་འདི་སྐྲ་ཤད། འདི་སྐྲ་ཤད་འདི་ཡག་པོ་ཨ་དང་དེ་གོང་ཁེ་བ་སྒོར་མོ་20། གཞན་དག་ར་ར་སྒོར་མོ་25 30་དེ་འདྲ་རེད། ད་ལྟ་སྒོར་མོ་ག་ཚོད་འགྲོ། 25་རེད་ད། གོ་ལ། གོ་པུ་ར་སྤྲུལ་ཡག་པོ་བྱེད་སྒོར་མོ་25། ཉི་མ་20་རེད་ད་སྒོར་མོ་5་པར་ཨ་ཡིན་གྱི་རེད་ད། ཤེས་རོགས་ཞིག་འགྲོ་ཞིག་བྱས་ར་སོང་ད་ད་རེས་དེ་ད་ག་ངེད་ཀྱི་ཁ་སོ་རེད། ཀལ་གྷི་རི་ནང་ལོགས་ལ་ཡ་དེ་ནས་ཚོང་ཅ་ལག་ཉོ་ཚོང་རྒྱག་ས་ཁེ་བོ་ག་བ་ཡོད་པ་དེ་འདྲའི་འདྲ་བོ་ཞིག་ད་རེས་ཡིན་གྱི། ལི་ཀུ་ཌི་ཤན་དེ་ངས་ཁྱེད་རྣམ་པར་བསྟན་འདོད་ར་བྱུང་སོང་། ལི་ཀུ་ཌི་ཤན་དེ་ཡང་ཅ་ལག་དེ་ནང་ལ་གློག་ཆས་རིགས་དང་གཅིག་བྱས་ཐབ་ཚང་གི་ཅ་ལག་དང་དེ་ནས་འཕྲུལ་ཆས་དང་ནང་ཆས་དང་དུག་ལོག་དང་དང་དེ་ནང་ལ་གློག་བ་ལབ་དང་བེ་ཊི་རི་ཚང་མ་འདུག་འདྲ་མི་འདྲ། ཨ་ནི་དེ་གི་ཅུ་སི་འདྲ་མི་འདྲ་དེ་ཚོ་པུ་ར་འདུག་ར། དེ་བྱས་ནས་ཨ་ནི་ཡང་དེ་ཚོ་རིགས་དེ་གོང་ཁེ་བོ་ཡོད་པའི་བཟོ་འདྲ་ཞིག་རེད་ད། གཞན་དག་ལས་གོང་ཁེ་རེད་ད་གང་ལྟར་ཅ་ལག་དེ་ནས་ཅ་ལག་སྤུས་དག་པོ་ཡོད་མེད་དེ་ངས་བཤད་ཤེས་མ་རེད། སོ་སོ་ལྟ་ནས་ཅི་བྱས་རོ། ཨ་ནི་ཅ་ལག་ཅིག་ཟ་ར་ཟ་ར་གོང་ཁེ་བོ་དེ་འདྲ་ཉོ་དགོས་བསམ་ན་ཨ་ནི་དེ་ལ་ཡོང་ནས་ལྟ་ན་ཡག་པོ་ཡོད་ས་རེད། ཨ་ནི་དེ་ས་ཆ་དེ་ངས་ད་ཅི་ལབ་མེད་ད། ས་ཆ་ད་ལྟ་ལབ་ན་ག་བ་རེད་ཟེར་ན་ཨ་ནི་ཀལ་གྷི་རི་གི་མལ་བོ་རོ་ ཨེ་རི་ཡ་གི་དེ་T&Tགི་ནང་ལོགས་ལ་ཡང་དེ་ཌེ་ཀོ་རེ་ཤན་དེ་གསར་པ་བཙུགས་བཞག་འདི། དེ་ངས་གསར་པ་རེད་བསམ་གྱི་འདུག་ཁ་སང་སྔོན་མ་ངས་མཐོང་མ་མྱོང་། དེ་བྱས་ནས་ཨ་ནི་ད་རེས་ད་ག་སེ་དེ་འདྲས་ལ་ཞུ་འདོད་བྱུང་སོང་། ཨ་ནི་ཡང་ཅིག་ཁོ་རང་ཚོ་ལ་ཡང་ཅིག་ཧ་མ་གོ་མཁན་དེ་ཚོ་ལ་ཡང་ཕན་ཐོགས་ན་བསམ་གྱི་གང་ཚོ་དེ་བྱས་ནས་ངས་ད་རེས་དེ་ལ་བསྟན་ཡིན་རོ། ཨ་ནི་ཞོ་ཏོག་ལ་སྐྱེ་དམན་གྱིས་དེ་ནི་ཡང་ཅིག་ག་རེ་ཅིག་ཅིག་ལབ་སོང་། ང་དེ་ཉོ་ཡོད་སྐོར་ར་མ་ཟ་ཇི་དེ་ཚོ་ཉོ་ཡོད་གྲོང་གི་མི་འདུག་དེ་ཅིག་ད་ངོ་རོ་རྒྱག་རེད་ནི། ཨ་ནི་ད་ག་སེ་ཕ་གི་ལི་ཀུ་ཌེ་ཤན་མཐོང་སོང་། ལི་ཀུ་ཌེ་ཤན་མཐོང་དུས་ངས་འདི་གང་ཟག་ཡང་ཀལ་གི་རི་བོད་པ་ཚོ་ལ་ཡང་དེ་ཕན་ཐོགས་ན་བསམ་ནས་གང་ཟག་མི་འགྲོ་དེ་བཟོས་ཡིན། ད་རེས་གནམ་གཤིས་ཡག་ཐག་ཆོད་འདུག་ཨ་ནི་ཚ་གྲང་ནི་ད་རེས་ཌིག་རི་18་20་དུ་སླེབས་ཚར་ཤག་ཀལ་གི་རི་ལ། ད་རེས་སྤྱི་ཟླ་4་པའི་ད་རེས་ག་ཚོད་20་ཚར་ཕྱིན་ས་ཡོད། ཨ་ནི་ད་ད་ལོ་ནམ་རྒྱུན་དང་མ་འདྲ་བ་གནམ་གཤིས་འདི་དྲོད་ཆེ་དང་དེ་འདྲའི་ཆགས་བསྡད་ཤག་ནམ་རྒྱུན་ཡིན་ན་ང་ཚོ་སྤྱི་ཟླ་5་པ་ལ་བའི་གངས་བབས་ཡ་དེ་འདྲའི་དུས་ཚོད་ཡོད་རེད། ད་རེས་འདི་ལ་སྤྱི་ཟླ་4་པ་ནང་ལ་ཡང་ད་ཅིག་དབྱར་ཁའི་གི་གནམ་གཤིས་ཚ་གྲང་དེ་འདྲ་སླེབས་ཡ་གི་དུས་ཚོད་དེ་འདྲའི་ཆགས་འདུག་བ། དེ་ཡིན་དུས་ཚང་མ་ནས་ད་གང་ཤེས་ད་འདི་འཛམ་བུ་གླིང་གི་ཚ་གྲང་དེ་སྡུག་རུ་འགྲོ་གི་ཡོད་པ་དེ་གསལ་བོ་དེ་ནས་ཧ་གོ་ཡ་ཆགས་འགྲོ་གི་ད་དེ་ཞུ་མི་དགོས་པ་རེད། དེ་ཡིན་ཙང་ཨ་ནི་ད་ང་ཚོ་འཛམ་བུ་གླིང་འདི་ད་དུང་སྡུག་རུ་སྡུག་རུ་ད་ཅིག་ལུང་པ་མང་པོ་ལ་དམག་རྒྱག་ཡ་དང་ཨ་ནི་རྫས་འདྲ་མི་འདྲ་བེད་སྤྱོད་བཏང་ཡ་དང་ད་རྫས་རིགས་ཅིག་ཡོད་རེད་བ། ནིའུ་ཀི་ལི་ཡར་གྱི་ཅ་ལག་དེ་ཚོ་བརྟག་དཔྱད་བྱས་ནས་ཊེསི་མང་པོ་བྱས་ད་དེ་ཚོ་གི་རྫས་ཤུགས་ཆེན་པོ་ཞིག་བཟོ་གི་ཡོད་རེད་བ། ད་དེ་འདྲའི་མང་རུ་མང་འགྲོ་དུས་ང་ཚོ་འཛམ་བུ་གླིང་འདི་ག་རེ་ཆགས་འགྲོ་ཡ་ཧ་གོ་ཡ་མི་འདུག་བ། ཞེད་སྣང་འདུག་བ། ཉེན་ཁ་འདུག་བ། འདི་གི་ཨ་ནི་ད་ངས་དེ་རིང་གནས་ཚུལ་འདི་ར་བ་ཅིག་ཡང་འདི་རྗེས་ལ་ཡང་ངས་འདི་ཅིག་ཞུ་ན་བསམ། ད་ངས་ཀལ་གི་རི་ནང་ལ་བཞུགས་མཁན་ཁ་སང་སྔོན་མ་ནས་ངས་ཀྲོ་རོན་ཊོ་གི་ས་གནས་སྐོར་ལ་སྐད་ཆ་མང་པོ་བཤད་ཚར། ཀལ་གི་རི་ས་ཆ་དང་ཁང་པ་སྐོར་མང་པོ་བཤད་ཡོད། ད་འདི་ནང་ལ་ཡང་ནེག་སི་བརྙན་ཐུང་ནང་ལ་ངས་ཀྱི་ཨ་ནི་ཀྲོ་རོན་ཊོ་ནས་ཚུར་སྤོས་བཞག་རྒྱུ་འདི་འདྲའི་མི་ཚང་ད་10་20་ཞིག་དོ་སྤོས་ཡོད་ས་རེད། འདི་ནང་ནས་མི་ཚང་གཅིག་གཉིས་ཀྱི་མཉམ་དུ་ཁང་པ་ཉོས་ཚར་རྒྱུ་ཁོང་ཚོ་མཉམ་དུ་ལ་སྐད་ཆ་ཅིག་བགྲོ་གླེང་ཅིག་བྱས་ཀྱི་དེ་འདྲའི་བརྙན་ཐུང་ཞིག་བཟོས་ཡིན། ནེག་སི་བརྙན་ཐུང་དེ་ལ་འདི་ཡང་ཅིག་བྱས་ན་མི་མང་ལ་ཐུགས་ཕན་གསོས་ན་བསམ་ནས་རེ་བ་དེ་ཐོག་ནས་བཟོ་གི་ཡོད། འདི་རྗེས་ལ་བཟོས་ཚར་དུས་བསྟན་ཆོག་ཞུ་གི་ཡིན། ད་རེས་ཀྱི་བརྙན་ཐུང་རེ་རོགས་བྱེད། ཨ་ནི་དེ་རང་ཡིན།